བོད་ཀྱི་རིག་གཞུང་ལ། ལྷ་མོ་འདི་ད་ཡོད་ན་མེད་ན་ཅིག་རྒྱལ་བ་གསུང་གོ་ར། ང་ཚོས་རྒྱ་མི་གི་ར་གཞས་པ་གཞས་ཚང་མ་བཟོས་ཤེས་ཀྱི་འདུག་དཔེ་ལྟ་ནས། ལྷ་མོ་འདི་རྣམ་ཐར་དང་དཀའ་ལས་ཁག་པོ་ཟེར་བ། རེད་རེད། འོ་དེ་ཁོ་ཚོས་བཟོས་ཐུབ་ཀྱི་མི་འདུག་དཔེ་ལེན་ཐུབ་མི་འདུག་ར། ད་ང་ཚོའི་རིག་གཞུང་ཡོད་ན་མེད་ན་ཅིག་ལྷ་མོ་འདི་ཆགས་ཀྱི་འདུག་ཨ་ནི་ཐོག་མ་དེ་ཚང་མ་འཚམས་འདྲི་ཞུ་ལེ། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་མ་པཱ་ལགས་འདུག་སེ་ད་ལྡི་ལི་སླེབས་རོ། ག་ནས་སླེབས་ལབ་ན་རྡ་རམ་ས་ལ་ནས་འདུག་སེ་སླེབས་རེད། ཨ་ནི་ལྷ་མོ་འཁྲབ་བྱས་འདུག་སེ་སླེབས་རེད། ཨ་ནི་ངའི་འདུག་སེ་ད་རེས་ཨ་མ་ག་ཅིག་ཁྱེར་སླེབས་ཡིན་ལབ་ན། ཨ་ནི་ང་ལ་བིའུ་ཞེ་དྲག་རེད། རྩེད་མོ་ལས་རོ། ཨ་མ་ག་ཅིག་ཁྱེར་སླེབས་ལབ་ན། ཨ་ནི་ཨ་མ་དེ་ག་རེ་ཟེར། ཨ་མ་གིས་ད་ཕར་ལ་ཞོ་སྟོན་འཁྲབ་འགྲོ་རོ། ཞོ་སྟོན་འཁྲབ་འགྲོ་བྱེད་མི་འདོད། ཨ་ནི་ཨ་མ་ལ་མོ་རང་ལ་ཚོར་སྣང་ག་འདྲ་སླེབས་སོང་། ཕར་སླེབས་བྱེད་མི་འདོད། རྡ་རམ་ས་ལ་ས་ཆ་སྐྱིད་པོ་རོ། ཨ་ནི་དེ་མ་ཟད་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ག་ལོར་ད་ག་ཡག་པོ་རག་ཡོད་རོ། རྒྱལ་བ་ཡིད་བཞིན་ནོར་བུ་མཇལ་ཁ་ཡག་པོ་རག་གི་རེད་ཕར་ལ། ཨ་ནི་ག་རེ་ཡིན་ན་ད་བསོད་ནམས་ཆེ་བ་བྱིན་རླབས་ཆེ་བ་མི་འདུག་ས་ཆ་འདི་ལ་ཕར་ལྟ་སྲོལ་ཡོད་རོ། རྡ་རམ་ས་ལ་ལ་ས་ན། འོན་ཏེ་ད་ཨ་མ་ཁྱོད་རང་གི་ཚོར་བ་འགྲོ་དེ་ཆུང་ཆུང་ཞིག་སྐད་ཆ་དྲི་དགོས་དྲན་སོང་ཕར་ལ། ད་ད་ལོ་ག་འདྲ་བྱུང་སོང་། ནམ་རྒྱུན་དང་མ་འདྲ་བར་བྱུང་སོང་། ཡང་ནམ་རྒྱུན་ནས་འདྲ་བོ་བྱུང་སོང་། འོན་ཏེ་སྐད་ཆ་དྲི་དགོས་དྲན་སོང་། ད་ཚོ་ད་ཐོག་མ་དེ་ལ་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ད་ང་ཚོ་རྡ་རམ་ས་ལ་ལ་ནི་ལྷ་མོ་ཞོ་སྟོན་ལྷ་མོ་སྟོན་ག་འགྲོ་ར། ཞོ་སྟོན་27པ་རེད། ཨ་ལས། ནས་ལྷ་མོ་སྟོན་ཡག་པོ་དཔེ་བྱུང་སོང་། ལྷ་མོ་ར་ཚང་མ་ཡག་པོ་བྱུང་སོང་། ཕྱོགས་མཐའ་ག་ཚང་མ་དཔེ་ཡག་པོ་བྱུང་སོང་ལྷ་མོ། འདི་དང་མཉམ་དུ་རང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་བཀའ་སློབ་དང་ཚང་མ་ཡག་པོ་དཔེ་བྱུང་སོང་། ཨ་ནི་གསུང་ཆོས་རག་སོང་། ང་ཚོ་དེ་རིང་ལྷ་མོ་འཁྲབ་ར། སང་ཉིན་དུ་གུང་སེང་རེད། ང་ཚོ་དགའ་སྟོན་ཡག་པོ་དཔེ་རྒྱག་སོང་། ཨ་ལས། སང་ཉིན་དུ་གུང་སེང་ར། འདི་ཉིན་མོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཡང་མཇལ་རག་སོང་། ཨ་ལས། བསོད་ནམས་ཆེན་པོ་དཔེ་དངོས་གནས་ཡག་པོ་དཔེ་བྱུང་སོང་། ང་རང་སེམས་པ་དཔེ་དགའ་བོ་བྱུང་སོང་ར། ང་ཚོ་གཞན་པ་དུས་ཚོད་སུ་ཡོད་མ་རེད། གང་ཡིན་ན་ང་ཚོ་ལྷ་མོ་འཁྲབ་དུས་དུ་བ་ན་ཕར་ཚུར་འགྲོ་ཆོག་གོ་མ་རེད། ང་ཚོ་མིང་ཐོ་ཤར་གོ་ར། རེད། དེ་ཚོ་ག་ཅེས་འགྲོ་ཆོག་གོ་མ་རེད། ད་མདང་དགོང་མཐའ་མ་དེ་ལ་ང་ཚོ་ད་རེས་22ཚར་ར། 13ཉིན་མོ། 13ཉིན་མོ་ར་པར་ཊི། 13ལ་ང་ཚོ་པར་ཊི་བཏང་རོགས། དང་པོ་24ར་འོ་རེད། 13ལ་པར་ཊི་བཏང་རོགས། 24ཉིན་མོ་ད་ང་ཚོ་སྟོང་པ་ར། ང་ཚོ་དགོང་དག་ཐོན་ཡོད་ར། བཱས་དགོང་དག་ཐོན་ཡོད་འདུག་ཉི་མ་ཉིན་གང་སྟོང་པ་འདི་ད་ང་མདང་དགོང་དངོས་གནས་སྐྱིད་པོ་དཔེ་བྱུང་སོང་། ག་བྱས་ན་ང་རང་གཅིག་པོ་འགྲོ་ཡིན་པ་ད་མཉམ་དུ་འགྲོ་ན་ནི་ཡང་མི་མཉམ་པོ་སྟོན་དགོས་འདུག་ཡ་ནི་མགྱོགས་པོ་བྱེད་མགྱོགས་པོ་ཤོག་འགྲོ་ལབ་ཡ་མེད་པ། དེ་མ་འགྲོ་པཱ་ལགས་ནི་འགྲོ་མེད་ལ་སོ། པཱ་ལགས་འགྲོ་མེད་ལ་ད་ང་རང་གཅིག་པོ་འགྲོ་ལ་འདི་བྱས་ལ། འདི་ཅོ་ཅོ་རྒྱལ་མཚན་ཐུགས་སུ་ཡག་པོ་བྱུང་སོང་། འདི་ནས་གླིང་སྐོར་ལ་ཅོ་ཅོ་ང་གཉིས་མཉམ་དུ་གླིང་སྐོར་ཅིག་བརྒྱབ། འདི་ནས་སླེབས་ཟིན་ད་ཉིན་ཅོ་ཅོ་ཁོ་ར་འགྲོ་སོ། ང་འདི་བ་ལ་འདི་སང་འདྲ་བོ་ཅིག་ཉོས་འདྲ་ཅིག་འདི་སྐོར་སོ། ཨ་ནི་གཙུག་ལག་ཁང་ལ་འགྲོ་ཁ་འདོན་སྐྱོར། ཉི་མ་ཉིན་གང་མདང་དགོང་ད་ག་འདྲས་འགྲོ་མ་འགྲོ་དུས་ཚོད་ཧ་གོ་ར་གོ་མ་སོང་། དཔེ་སྐྱིད་པོ་བྱུང་སོང་ར། ད་ང་བསམ་སོང་ཅི་ཕར་ལ། ད་ང་ཚོ་རུམ་གཙང་མ་བཟོས་ཡ་མ་ལས་ཀ་བྱེད་མཁན་ནི་སྙིང་རྗེ་པཱ་ལགས་ཡོད་ར། པཱ་ལགས་ཀྱིས་བྱེད་ཀྱི་རེད་བསམ་ས་དུག་སོ་ནི་ཞོགས་ཀ་དུག་སོ་རྒྱབ་བཞག་ར། དུག་ལོག་ཚང་མ་བླུགས་ས་ད་ས་དགོང་དག་ཐོན་ཆོག་ཆོག་གོ་དུང་ད་ད། དུག་པ་ཅིག་ད་ང་རང་ཉོབ་སོང་ར། ད་ངོ་ཕྱུ་པ་གོན་ཡ་བྱུང་མ་སོང་། ཁ་ཅིག་ན་ད་ཚང་མ་དུག་སོ་རྒྱབ་ཚར་ར། འགྲོ་ཆོག་ཆོག་འདྲ་བོ་བྱེད་ནས་ར། ད་ག་རང་དུག་ལོག་གོན་ཤར་རྒྱག་ཐོན་ཡ་གི་རྩིས་རྒྱག་ན་ང་ཚོ་ཚང་མ་ཨེ་འདྲ་བྱེད་ཡིན་པ། འདི་ང་ད་ངོ་ཕྱུ་པ་གོན་ཡ་མ་རེད། དེ་སྐྱིད་པོ་ར་བྱུང་མ་སེམས་པ་ར། དགོན་པ་ནང་ལ་ཨེ་འདྲ་སྟ། མཇལ་ཁ་འགྲོ་ཨེ་འདྲ་ཕྱིན་པ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ལས་ད་ཕར་ལ་ཚོར་སྣང་འགྲོ་ག་འདྲ་གིས་ལས་མ་འོན་ཏེ་ལན་རྒྱག་ཡིན་པས། ཚོར་སྣང་ལགས་སོ། ད་སྐྱིད་པོ་ཞེ་པོ་བྱུང་སོང་བྱས་ད། ད་རྡ་རམ་ས་ལ་དུས་སངས་རྒྱས་ཁོང་ཕར་བཞུགས་དུས་སྐྱིད་པོ་མེད་པ་གོ། ད་སྐྱིད་པོ་ཡོང་གི་ར། རེད། གནམ་གཤིས་ཆ་ས་ནས་ཆ་བཞག་ན་གི་ག་འདྲ་སྐྱིད་པོ་གནམ་གཤིས། ང་ཚོ་གཞིས་ཆགས་ནི་ད་ཚ་བ་སླེབས་འདུག་ད་ད་ལྟ་ལྡི་ལི་ལ་དྲོད་ཏོག་ཙམ་འདུག་ད་གཞིས་ཆགས་ལ་ཚ་བ་འདུག་ལབ་ནི་སྐད་གྲགས་འདུག་ད་གི་ཚ་བ་ལ་ནི་ཞེ་དྲག་འཕྲོད་ཀྱི་ཡོད་མེད་ད་ང་ནི་རེད་བ། ད་ད་ལྟ་ནི་མར་འགྲོའི་ཚེར་སྟེང་དེ་དེ་ད་ག་འདྲ་བྱེད་དགོས་ན་བསམ། རེད། ད་ཉི་མ་ཉིན་ག་ཨེ་སི་དང་འཛུལ་དེ་ན་ནི་འོ་སུ་ཡོད་རེད། གཞན་པ་ཡང་ཚ་བ་ཚ་བ་ནི་ཕྱི་ལོགས་དོན་དེ་དཀའ་ལས་འདུག་ཁ་ཅིག་ལམ་སང་མགོ་ན་ཆོད་ཆོད་ཡིན་པ། ང་ནི་ཚ་བ་དྲོད་དེ་སླེབས་པ་དང་སླེབས་པ་དེ་ན་ཐིང་བྱེད་བྱུང་བ། ད་དེ་མ་ནས་ཐོན་བ་དང་སེམས་པ་ཏིས་ཅིག་འདུག་ད་ཚ་བ་འདི་ག་འདྲ་བྱུང་བསམ་ནས་ཏིས་སེམས་པ་ཏིས་ཅིག་འདུག་མེད་འདུག་བྱེད་ཀྱི་བྱེད་པ་ད། ག་རེ་ནས་སོ་སོ་ནང་ལ་ཡ་མར་ག་རེ་ས་བྱེད་ས་ཁྱམས་ས་ད་གུ་ཡངས་པོ་ར། ང་ཚོ་བན་དར་བྱེད་ས་ཚ་བ་དེ་མེད་ས་སྐྱིད་པའི་སྐྱིད་པོ་ཡོད་ར། རེད་རེད། སྐྱིད་དྲགས་ཡོད་རེད། འོ་འདི་རེད། ད་རྡ་རམ་ས་ལ་ད་དངོས་གནས་དཔེ་ཡག་པོ་བྱུང་སོང་ལན་ཚོ། སྐྱིད་པོ་དཔེ་བྱུང་སོང་། སངས་རྒྱས་མཇལ་རག་རེད། ལྷ་མོ་འཁྲབ་རེད། ཨ་ནི་ཞོགས་ཀ་སྔ་པོ་ལངས་ནས་དེ་བ་མཚམས་མཚམས་གླིང་སྐོར་དེ་འདྲ་སྔ་པོ་ལངས་ནས་གླིང་སྐོར་སྐོར་རེ་རག་གི་འདུག་ད་དེ་ཚོ་སོ་སོ་འགྲོ། ཨ་ནི། རེད། ཕར་ཞོར་ལ་ནི་བསོད་ནམས་བསགས་རོགས་སོ་སོ་མཉམ་དུ་ལ་བྱེད་ཐུབ་ན། རེད་རེད། འོ་འདི་རེད་ལན་ཕུ། ཨ་ནི་རྡ་རམ་ས་ལར་སྙིང་རྗེ་ཞེ་པོ་ཐུག་གི་དེ་ཚང་མ། ས་ས་ག་ས་ག་ཚང་མ་ཐུག་བ་དེ་གད་མོ་ཤོར་དེ་སྙིང་རྗེ་ད་ག་ཅིག་དམ་པོ་བ་བྱེད་ར་ཞིག་ཏུ་སྙིང་རྗེ་བུ་ཡ་རབས། དེ་བརྙན་ཐུང་གཟིགས་མཁན་རེད་དོ། སྙིང་རྗེ་ཡང་གད་མོ་ཤོར། བཀྲ་ཤིས་བདེ་ལེགས་བུ་ཡ་རབས་ཨ་མ་ཡིན་པ་ལབ་ཀྱི་འདུག་ག་ཤེད། ཨ་ལས་ང་ཧོབ་ཏུ་ག་མཐོང་ཉུང་ཉུང་རེད་ཟེར། འོ་རེད་བུ་ཡ་ར་ཨ་མ་རོ་ལས་སྙིང་རྗེ་བརྙན་ཐུང་ནང་ང་མཚམས་མཚམས་ཁྱོད་སྟོན་གོ་རོ། ཁྱོད་ལ་སྙིང་རྗེ་ཡིན་ཐུགས་རྗེ་གནང་ལས་ད་སྙིང་རྗེ་བུ་ཡ་རབས་ཀྱི་རྒྱབ་སྐྱོར་བྱེད་མཁན་སྦྱིན་སར་ཐུགས་རྗེ་གནང་ལམ་པ། ཡིན་ཡིན་ཟེར་ང་ཚོ་ལྟ་གི་ཡོད་ད་ཁོ་སྙིང་རྗེ་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཇོག་ཚ་བོ་དཔེ་འདུག་འདི་ལབ་གི་འདུག་སྙིང་རྗེ་ངས་ཚང་མར་ཐུགས་རྗེ་ཆེ་གནང་ལས་ད་རྒྱབ་སྐྱོར་བྱེད་པ་དང་བཀའ་དྲིན་ཆེ་ལས་རོ། སྙིང་རྗེ་དཔེ་མང་པོ་ཐུག་གི་འདུག་འགའ་ཤས་སུད་སི་ནས་ལབ་གི་འདུག་ད་ལྟ་འགའ་ཤས་ཨ་རིའི་སྙིང་རྗེ་ལྷ་མོ་ཚོགས་པ་འདི་ཚོས་རྒན་ལགས་ཁོང་ཚོས་ཀྱི་ཨ་མ་ལགས་ཁྱེད་རང་ད་ཡང་ཡང་མཇལ་གི་འདུག་ལབ་གི་འདུག་སྙིང་རྗེ། ད་རྒན་ལགས་ཁོང་ཚོ་འདི་ཡིན་ས་ལ་ངའི་བུ་གི་བརྙན་ཐུང་གཟིགས་མཁན་སྦྱིན་སར་ལབ་པ། ཡང་ཡང་མཇལ་གི་འདུག་ད་ས་ཐུགས་རྗེ་གནང་ལས་རོ། ད་ལྟ་ཡང་མང་པོ་འདུག་སྙིང་རྗེ་ཁྱོད་རང་ལ་རྒྱབ་སྐྱོར་སྤྲད་མཁན་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ལས་ང་རང་ཐུག་དུས་ངས་ཚང་མ་ལ་ངས་ཞུས་ཡོད། བཀའ་དྲིན་ཆེ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་ལ་ནི་ག་ཚོད་ཐུག་པའི་ཚང་མ་སྙིང་རྗེ་དཔེ་དགའ་སྣང་བྱེད་ང་མཐོང་ར་དགའ་སྣང་དཔེ་བྱེད་ཀྱི་འདུག་ར། རེད། ཡག་པོ་ར་ད་སྙིང་རྗེ། ང་རང་སྡེ་བ་ལས་ལྡི་ལི་སྡེ་བ་ལས་ཡར་མར་ཐུག་ར་ཨ་ནི་སྙིང་རྗེ་མི་མང་པོ་གིས་འདི་བྱེད་ཀྱི་འདུག་སྙིང་རྗེ་ང་ལ་ཨ་ཅག་དང་ཅོ་ཅོ་སུ་ཡིན་ན་ད་ཨ་ཁུ་རྨོ་མོ་སུ་ཡིན་ན་ད་ང་ཐུག་ར་བུ་ཡ་རབས་ལས་སྐད་རྒྱག་ར་ང་མཱ་སི་གྱོན་འགྲོ་གི་ཡོད་ད་དུང་ཁོང་ཚོ་ངོ་ཤེས་ཀྱི་འདུག་སྙིང་རྗེ། ཨ་ནི། བུ་ཡ་རབས་ང་ཁྱོད་བརྙན་ཐུང་ལྟ་གི་ཡོད་བརྙན་ཐུང་ཡག་པོ་བཟོས་ལ་དངོས་གནས་སེམས་པ་དཔེ་དགའ་གི་འདུག་ར། ཨ་ནི་སྐད་ཆ་འདི་གོ་རྒྱུ་མི་འདུག་སེམས་ཤུགས་འཕར་གི་འདུག་མི་འདུག་ད་དུང་ཡག་ག་བཟོ་ཡས་ཀྱི་མི་འདུག་སེམས་ཤུགས་འཕར་གི་འདུག་ཨ་ནི་ང་རང་འགྲོ་ཡིན་ན་དངོས་གནས་འོ་རེད་དེ་རེད་ད། སུ་གང་ཅིག་སྐད་ཆ་ཉན་དགོས་མེད་ར་དྲང་པོ་མཐོང་ཚར་ན་དྲང་པོ་རང་ང་རང་འདི་རྐུབ་ལ་རྒྱུག་གི་རེད་ད། གཞན་པ་མི་གཞན་པ་གི་སྐད་ཆ་ཉན་ཨ་འདྲ་མ་བླུག་མི་གི་གཅིག་ལས་རེད་འདྲ་སྐད་ཆ་ཉན་དགའ་བོ་དགོས་ར་མེད་ར། ག་རེ་ཡིན་པ་དེ་གཙང་མ་མཐོང་ན་གཙང་མ་གཙང་རྐྱང་རེད་ར། ཨ་ནི་བཙོག་པ་མཐོང་ན་མི་འདུག་ངས་གཙང་མ་འདུག་ནམ་ཡང་ལབ་ཀྱི་མ་རེད་ར། འདི་ང་རང་གི་འདི་ཡིན་ར། སྔོན་མ་ནས་ལྟ་བ་ཁྱེད་ད་ད་ག་རང་ཡིན། སུ་གང་ང་ཅིག་ཉན་མེད། གཙོ་བོ་དེ་ད་སོ་སོ་སེམས་པ་གཙང་མ་འཁྱེར་རོ། བསམ་བློ་གཙང་མ་འཁྱེར། བསམ་བློ་བཙོག་པོ་ཡོད་ཚར་ན་རོ། དཔེར་ན་ཆ་བཞག་ན་ང་ཚོ་མི་ཁ་བརྩི་མཁན་འགྲོ་ཡོད་ན། མི་ཁ་བརྩི་ཚར་ན། ཨ་ནི་ཁྱོད་རང་མི་ཚེ་དེ་རང་བཞིན་སྐྱིད་པོ་ཡོང་མ་རེད། སྣང་བ་རྣམ་རྟོག་མང་པོ་ཡོང་འདིར་དངོས་གནས་བྱུང་གི་རེད། དངོས་སུ་བྱུང་གི་རེད་མི་རེད། ཁྱོད་རང་རྣམ་རྟོག་མེད་པའི་སྒང་ལ་ཁྱོད་རང་གིས་ད་ཁྱོད་རང་གིས་སོ་སོ་སོ་གི་ནོར་འཁྲུལ་བྱེད་རོགས། དཔེར་ན་ཆ་བཞག་ན་བཙོང་གཏུབ་འདོད་རེད་ར། ནང་ལ་བཙོང་གཏུབ་འདོད་ཐག་ཐག་ཐག་ལ། ཁྱོད་རང་ཡང་ཕོན་ལྟ་འདོད་རེད། ཕོན་ལྟ་ནས་བཙོང་གཏུབ་གི་ར། མགྱོགས་མགྱོགས་གཏུབ་གི་ར། ཁྱོད་མཛུབ་གུ་གཏུབ། ཨ་ནི་ག་ལེ་རེད་བར་ཆད། བར་ཆད་ཁ་ཁ་ཁྲིད་དེ་ཁྱོད་རང་ད་འདི་བར་ཆད་ཡིན་ཟེར། དང་པོ་སྐད་ཆ་འདི་ཁ་སང་སྐད་ཆ་གོ་རྒྱུ་བྱོས་རོགས། ཁ་སང་ཁྱོད་ལ་མི་གཅིག་གིས་བསྟོད་པ་བྱེད་རེད་ད། ད་འདི་ལ་ཁྱོད་རང་ཁ་ཁྲིད་ད་ཧ་གོ་ས། ང་ལ་སྙེ་མ་སྐྱོད་དེང་སང་ཁྱོད་རང་རྫིག་པོ་ཆགས་ཤག་འགྲོ་ལ་ནི་ཡོད། འོ་འདི་སྐད་ཆ་འདི་ཁ་ཁྲིད་ཅི་མི་འདུག་བར་ཆད་འདི་འདི་ག་ལ་ལེན་ཟེར་ན། ཨ་ནི་ཁྱོད་རང་ཡིན་ན་ཡར་རྒྱས་ནམ་ཡང་འགྲོ་གི་མ་རེད་ལབ་མི་འདུག་འདི་གི་ཚབ་ལ་ཁྱོད་རང་བསམ་བློ་ན་ག་འདྲ་འཁྱེར་ན་ཨེ་འདྲ་འཁྱེར་ན། ཨོ་ང་། ངེད་ཀྱི་ནོར་འཁྲུལ་གོ་ཤོར་ཟེར་ད། བཙོང་གཏུབ་འདོད་དུ་མི་འདུག་ངེད་ཀྱི་ཕོན་ལྟ་ནས་ང་ཕོན་ལ་མགོ་འཐོམ་མེད་ན། ངེད་ཀྱིས་དོ་སྣང་བྱེད་ཀྱི་མི་འདུག་བཙོང་གཏུབ་པ་རེད་ཅེ་ན་ལྷོད་ལྷོད་བཞིན་གཏུབ་པ་རེད་ཅེ་ན་ངའི་མཛུབ་གུ་དེ་གཏུབ་མེད་ལ་སོ་སོ་སོ་ངོས་ལེན་བྱེད་ཀྱི་མི་འདུག་བསམ་བློ་བཏང་སྟངས་ཨེ་འདྲ་འཁྱེར་ན་ཁྱོད་རང་ཡར་རྒྱས་འགྲོ་གི་རེད། གཞན་པ་ང་རང་འགྲོ་ཡིན་ན་སྣང་བ་རྣམ་རྟོག་རྩི་གཡུག་ས་ཡིན་ད། ང་བསམ་བློ་མང་པོ་བཏང་གི་ཡོད་ད། ང་རྩི་མཁན་ཡིན་སྔོན་མ་ཡོད། སྣང་བ་རྣམ་རྟོག་ལ་རྩི་གི་ཡོད། རྗེས་ལ་རྩི་ཚར་ན་དངོས་གནས་འདུག་ལས་རོ། མ་རྩི་ན་མི་འདུག་ལས་ད། འོན་ཏེ་རོ། འོན་ཏེ་ལ་གི་འགྲོ་ས་ནི། ཨ་ནི་འདི་ལ་གོ་དྲན་སོང་མི་འདུག་རྡ་རམ་ས་ལ་ལ་སྙིང་རྗེ་ངའི་ཨ་མ་པཱ་ལགས་ལ་ཚང་མ་གིས་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཤག་བུ་ཡ་རབས་ཀྱི་བརྙན་ཐུང་ལྟ་གི་ཡོད་ལབ་ནི་མི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ། ཐམས་ཅད་ལ་སྙིང་ཐག་པ་ཐུགས་རྗེ་ཆེ། དངོས་གནས་ང་རང་ཨེ་འདྲ་དུས་སྐད་ཆ་གོ་དུས་སེམས་པ་ཡོད་དགའ་གི་འདུག་རོ། ཨ་ནི་ཚང་མ་ང་ག་རེ་ཡོད་པ་དེ་ཚང་མ་ཁྱོད་རང་ཚོ་དྲིན་ཆེ་རོ། ཀེ་ལེན་པོང་ད་ཚང་མ་འདུག་ཨང་ཕྱོགས་མཐའ་ཁ་ཚང་མ་སླེབས་རོ། རེད། ཚང་མ་ནི་ལྟ་གིན་འདུག་ཁྱོད་ག་ཅི་སྙིང་རྗེ་ཚང་མ་རྒྱབ་སྐྱོར་ས་ས་ཚང་མ་གི་རྒྱབ་སྐྱོར་གནང་གི་འདུག་རོ། ད་ཤེས་སྙིང་རྗེ། ཨ་མ་ལགས་གཞས་དཔེ་ཡག་པོ་འཁྲབ། མཚམས་མཚམས་ཨ་མ་ལགས་གཞས་འཁྲབ་ལབ་འདུག་ར། སྙིང་རྗེ། ངས་གཞས་ཨོ་ལོ་མོ་ལོ་འཁྲབ་ད་ག་ས་ད། མི་སྙིང་རྗེ་དུས་ཚོད་སྐྱེལ་རོགས་ཏེ་ཟེར་ཡ་ག་ཤ་གཞས་དགའ་བོ་དང་འདི་ལྟ་ན་སྐྱིད་པོ་རོགས་ཞིག་འདུག་ཨ་ལས། ཁྱོད་ཨ་མ་གཞས་འཁྲབ་ད་ལ་ངས་ཚར་གཉིས་རེ་ཅིག་གཞས་འཁྲབ་ཡིན་པ། ཡ་རེད་ངས་ལབ་སོང་། ཨ་མ་ལགས་གཞས་འཁྲབ་གི་འདུག་སྐུ་མཚམས་མཚམས་ཨ་མ་ལགས་གཞས་དེ་འདྲ་བླུག་ཨ་ལབ་གི་འདུག་ར་སྙིང་རྗེ། ཡིན་ད་ཡོད་རེད་ད། ད་མུ་མཐུད་ནས་ཡོད་རེད་ད། ཨ་ནི་སྙིང་རྗེ་མང་པོ་བྱས་ན་དཔེ་ཡག་པོ་སྐྱོད་འདུག་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་འདི་ལ་འོ་དྲན་སོང་མི་འདུག་ད་ལྟ་ཨ་མ་གི་ག་རེ་ཟ་ཁ་ཤས་ཀྱིས་ད་ང་ལ་དེ་དྲ་རྒྱ་གཞན་པ་ནས་མི་འདུག་ང་ལ་འབྲེལ་བ་བྱེད་བྱེད་མི་འདུག་ཁྱོད་རང་ཨ་མ་གི་རྣམ་ཐར་ཡག་པོ་བཏང་གི་འདུག་ཨེ་འདྲས་ལབ་ནི་མི་འདུག་ང་ལ་ཁོང་ཚོ་བརྙན་ལེན་བྱས་ནས་ང་ལ་བཏང་ཟེར་བ། ད་དེ་ངས་འདིར་བཞག་འོ་ར། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། བདག་སོགས་ཉམ་ཐག་འགྲོ་ལ་ཐུགས་རྗེས་གཟིགས། ནས་ཟླ་9་དང་ཞག་10འི་དུས་ཚེས་ཁྱད་པར། ཨ་ནི་ད་ག་ནང་བཞིན་ཨ་མ་མོ་རང་འགྲོ་ཡིན་ན་ད། བོད་ཀྱི་ད་གཞས་པ་གྲགས་ཅན་འགྲོ་མང་པོ་ཐུག་ཟེར་རོ། ཐུག་ཟེར་མང་པོ། ཐུག་ཟེར་ཨ་མ། སུ་སུ་ཐུག་ཟེར་ལ་ད། གཞས་པ་གྲགས་ཅན་ད་ང་ཚོ་དེ། ཚེ་སྐྱིད་མེད་རོ། ཚེ་སྐྱིད་མེད་མཉམ་དུ་པར་ཚེ་སྐྱིད་མེད་མ་རེད་ད། ཨ་ནི། ཇོ་ལགས་བཀྲས་ཆུང་། ཨ་ལས་ཇོ་ལགས་བཀྲས་ཆུང་རེད། ང་ཚེ་སྐྱིད་མེད་ཡིན། རྒན་བསོད་ནམས་ད་ང་ཚོ་དེ་ད་བ་སི་ལྷ་མོ་ད་ཁོང་ཚོ་སྙིང་རྗེ་ཨ་རི་ལ་ང་ཚོ་སྔོན་མ་ཟློས་གར་ཟུར་པ་མང་པོ་ཡོད། ཁོང་ཚང་མ་སྙིང་རྗེ་ལྷ་མོ་འཁྲབ་དཔེ་ཡོད་ར། ཨ་ནི་ཨ་ཅག་ཚེ་རིང་དབང་མོ་དང་ད་ཁ་ཤས་མིང་ཤེས་མེད་མང་པོ་ཡོད་ར་ད། བསོད་ནམས་བློ་ལྡན་ཐུག་མ་ཟེར། བསོད་ནམས་བློ་ལྡན། བསོད་ནམས་བློ་ལྡན་ད་ཐུག་སོང་། བསོད་ནམས་བློ་ལྡན་སྙིང་རྗེ་ངས་དང་པོ་ཁོ་ར་ཐུག་སོང་ངོ་ཤེས་སོང་། བསོད་ནམས་བློ་ལྡན་བུ་དངོས་གནས་ཤ་ཚ་པོ་བུ་དཔེ་སྙིང་རྗེ་མོ་ཡག་པོ་འདུག་ད། བསོད་ནམས་མཉམ་དུ་ང་འབྲེལ་བ་བྱེད་ཀྱི་ཡོད་ཟེར། ང་གཉིས་མཉམ་པར་རྒྱག་བྱེད་ད། ཇོ་ལགས་བཀྲས་ཆུང་གི་འབྲེལ་བ་བཟོ་ད་སྙིང་རྗེ་ཚང་མ་འདི་རེད་ཤག་སྙིང་རྗེ་ད་ང་ཚོ་ཚང་མ་ད་བོད་ཀྱི་རིག་གཞུང་ལ་ལྷ་མོ་འདི་ད་ཡོད་ན་མེད་ན་ཅིག་རྒྱལ་བ་མ་གསུང་གོ་ར། ང་ཚོ་རྒྱ་མི་གི་ར་གཞས་པ་གཞས་ཚང་མ་བཟོས་ཤིང་གི་ད་དཔེ་ད་ནི་ལྷ་མོ་འདི་རྣམ་ཐར་དང་དཀའ་ལས་ཁག་པོ་ཟེར་བ། རེད་རེད། འོ་ད་ཁོང་ཚོ་བཟོས་ཐུབ་ཀྱི་མི་འདུག་དཔེ་ལེན་ཐུབ་མི་འདུག་ར། ད་ང་ཚོ་གི་རིག་གཞུང་ཡོད་ན་མེད་ན་ཅིག་ལྷ་མོ་འདི་ཆགས་ཀྱི་འདུག་ད་ལོ་གཞོན་པ་འདི་ཚོ་ལྷ་མོ་ལ་འཛུལ་དོ་སྣང་བྱེད་བྱེད་ན། རེད། ཡག་པོ་འདུག་ད་ང་ཚོ་ནི་ད་ལོ་ཡག་ཡག་ལ་ར་མི་འདུག་སེམས་པ་གི་ད་བསམ་གི་འདུག་ད་ག་ལེ་ག་ལེ་ཡོང་ས་མ་རེད། རྐང་པ་གི་ཐང་པོ་མེད་ང་རང་ར། ཨ་ནི་གཟུགས་པོ་སྐྱོ་བོ་འདུག་དབུགས་གི་འདང་གི་མི་འདུག་ར། ད་སེམས་པ་ནི་ད་ཞེ་པོ་ཅིག་བྱེད་དགོས་བསམ་ནས་སྔོན་མ་ནས་འདི་དྲན་འདུག་ད་ད་ལྟ་བར་དུ་ད་སྡུག་རུས་རྒྱབ་ཡོང་དེ་ར། ད་ག་ལེ་ག་ལེ་ར་དཀའ་ལས་ཁག་པོ་འདུག་རྐང་པ་དེ་བདེ་བོ་མེད་འདུག་ར། ཨ་འདྲ་ད་དུང་ཕར་ཚུར་ཏིས་ཏིས་འགྲོ་དེ་ན་སྐྱོན་མི་འདུག་ད་འཁྲབ་དེ་ན། རེད། ཨ་ནི་ལངས་དེ་ཟ་འོ་དེ་ཕྱིན་ན་རི་ཁྲོད་འགྲོ་བཅུག་ག་ཚ་ང་གནམ་ཟླ་དེ་རི་ང་བཏང་དུས་ཏིས་ལངས་དེ་འོ་ད་ངས་ལ་རི་ང་བཏང་ཨ་འདྲ་ལངས་དེ་དུས་རི་ཁྲོད་འགྲོ་བྱོས་ད་སུ་བིར་བིར་ཆགས་ན་ལམ་སང་ང་རྐང་པ་ན་ཚ་ཡོད་རོ། ཨོ་དེ་གི་ཞེ་དྲག་ལངས་ཡ་ཨ་འདྲ་བྱེད་ཐུབ་མི་འདུག་དེ་གི་སེམས་ཤུགས་ཆག་ན་ད་ང་ད་ཡོང་གི་མ་རེད་བསམ་འདུག་ར། དེ་གི་སེམས་པ་ནང་ང་རྐང་པ་འདི་བཅོས་དེ་དེ་གི་སེམས་པ་ནང་འདི་འདུག་ཡ་ད། ད་གནམ་ཟླ་བཏང་དུས་གི་ད་སྔོན་མ་ནང་བཞིན་མི་འདུག་མ་གནམ་ཟླ་མང་པོ་བཏང་ར་དབུགས་འདང་གི་མི་འདུག་མ་མ་སྟེ་བ་ལ་ནི། དབུགས་ཏག་ཏག་མིན་ཆད་འགྲོ་གི་འདུག་ཚེ་རུ་རོ་སྟེ་ཏག་ཏག་བཏང་མ་ཐུབ་ར། རེད། ད་ལོ་ཆུང་བ་དེ་ཚོ་ཏིས་ཤུགས་རྒྱབ་ན་ཡག་པོ་འདུག་རེད། རྣམ་ཐར་བྱང་བྱང་བྱས་ན་བཏང་མ་ཐུབ་ཡོད་མ་རེད། ང་བཏང་ཤེས་ཀྱི་མེད། ང་གཅིག་བྱེད་མེད་ལ་ནི་ཡག་པོ་མི་འདུག་རྣམ་ཐར་བཏང་ཡ་བྱང་ན་ཡག་པོ་འདུག་ལོ་ཆུང་བ་ཚོ་ད་ལྟ་གཟུགས་པོ་དབུགས་ཀ་ཡོད་རེད། ག་རེ་ཡིན་ན་བྱེད་ཐུབ་ར། རེད་རེད། བྱང་མ་བྱང་ཟེར་རོ་སུ་བྱང་ཡེ་ཤེས་ན་གང་ནས་ཤེས་ཀྱི་ར། རེད། འོ་དེ་ལས་ལོ་ཆུང་བ་ཚོ་ཏིས་ཤུགས་རྒྱབ་རོགས་བྱེད། དོ་སྣང་བྱེད་རོགས་བྱེད། ལྷ་མོ་ལ་དོ་སྣང་བྱེད། ཨ་ནི་འཛུལ་ཞུགས་གནང་ན་ཡག་པོ་འདུག་གཞིས་ཆགས་ག་བ་ཡིན་ནའི་གི་ར། ན་ཕོ་ས་མོ་ས་སྟོང་པ་དེ་ཚོ་འཛུལ་ལྷ་མོ་བྱང་། རྣམ་ཐར་བཏང་འཁྲབ་བྱས་ན་ཡག་པོ་འདུག་རེད། རིག་གཞུང་བཅས་འདི་ཆགས་ན་ཡག་པོ་འདུག་བྱས་ན། རེད། འོ་དེ་ལ་ཡིན་ད་ཚང་མ་ལོ་ལ། ད་ཐ་མ་ད་ཅི་ད་སེམས་པ་ག་ལོར་ད་ཕ་ལ་སྐྱིད་པོ་བྱུང་ས་རྡ་རམ་ས་ལ་ལ་དཔེ་སྐྱིད་པོ་བྱུང་། ད་ཉི་མ་15་20་རེད། ང་ད་སྐྱིད་པོ་དཔེ་བྱུང་། ད་ལྟ་བར་དུ་ཨ་མ་ཐེངས་མ་ག་ཚོད་འགྲོ་རེད་ད། ལ་ད། ད་ཚོ་ཟློས་གར་གྱི་རོ། ཁ་ལག་ནི་ད་དེ་འདྲ་ཡག་པོ་འདུག་ཁོ་ཚོ་དཔེ་སྙིང་རྗེ་ཁོ་ཚོ། སྐུ་ངོ་ལགས་ཀྱིས་གཙོས་པའི་བྱས་ན་རོ་སྙིང་རྗེ་ད་ལས་ཀ་བྱེད་མཁན་ཚང་མ་ལ་ལོ་ནས་ཧུར་ཐག་པར་ཐག་བྱས་ན་རོ། མ་བྱས་ནི་ཚོ་ཡག་ཨ་སོ་ཁ་ལག་འདི་འདྲ་ཉི་མ་རྟག་པར་པར་ཊི་འདྲ་བོར་ད་སོ་སོའི་ནང་ལ་ནི་འདི་འདྲ་ཟ་ཡ་མེད་འོ་ནས། རེད་སྙིང་རྗེ། ཟ་ཡ་མེད་ཨ་ད་མར་ད། དེ་འདྲ་བཟོས་ལམ་གྱི་མ་ར་སྣ་ཁ་མང་པོ་དེ་འདྲ་བཟོས་ལམ་མ་ར། ང་ཚོ་མང་ན་སྣ་ཁ་གཉིས་བཟོ་ར་ད་ལ་ཅི་ད་ཚད་བཟོ་ར། རེད་ཨང་། ཨ་མ་འདི་འདྲའི་ཁ་ལག་ཡག་པོ་འདུག་བཀའ་དྲིན་ཆེ་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། དངོས་གནས་འོ་ར་ཚང་མའི་ཚབ་ཞུས་ཏེ། ཡག་པོ་གནང་སོང་། ཟློས་གར་ལས་ཁ་ལག་འདུག་དེ་འདྲའི་གྲ་རྒྱས་པོ། ང་ཚོ་ཚང་མ་དངོས་གནས་ཚང་མ་ལ་ཚོགས་པ་ཚང་མ་ལ་དངོས་གནས་སེམས་པ་དགའ་བོ་བྱུང་། ཁ་སང་ང་ཚོ་ལ་ཐ་མ་དེ་ང་ཚོ་སྤྲུལ་སྐུ་བཏང་ཉིན་མོ་ཨ་ནི་ང་ཚོ་ཚང་མའི་ཚོགས་པའི་ཚབ་བཞག་ར། ཁོང་རྣམ་པ་ཞུས་སོ། རེད། ད་ཚང་མ་ཞུས་ཚར་ཞུས་ད་བར་ར། འདྲ་བྱུང་སོང་། ཡག་པོ་བྱུང་སོང་ཚང་མ་ཞུས་རེད། ཨ་ནི་བཀའ་དྲིན་ཆེ་གནང་། དཔེ་སྐྱིད་པོ་བྱུང་། ཨ་ནི་འོ་ར་ཀྲི་པ་ར། ཀྲི་པ་གི་ལས་བྱེད་འདུག་རེད། ཀྲི་པ་གི་ལས་བྱེད་དང་སུ་ཡིན་ན་ད་ཁ་ལག་བཟོ་མཁན་གྱི་ཁ་ལག་འོ་ར་ད་མ་བྱན་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཚང་མ་ང་ཚོ་བན་དར་གཞིས་ཆགས་གཅིག་པུ་མེད་པ་བྱེད་མི་འདུག་ལམ་ཕྱོགས་མཐའ་ཁང་ཚང་མ་ལ་དངོས་གནས་ཁྱོད་ཚོ་གི་ཞལ་ལག་དཔེ་ཡག་པོ་ཁ་ལག་འོ་ར་ད་ཕུལ་གནང་ཞུ་ར། ཚང་མ་གི་ཚང་མ་ལ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁ་ལོ་ལས་ཀ་བྱེད་མཁན་ཚང་མ་གད་རྒྱག་མཁན་གད་སྙིགས་སྒྲུག་མཁན་ག་རེ་ནས་ད་ཅིག་ཡོད་ར། ད་ལས་བྱེད། ང་ཚོ་གད་སྙིགས་གི་ཞེ་དྲག་སྒྲུག་མི་འདུག་ཁ་ཅིག་རྒྱ་གར་གཉིས་སྤུ་གུ་ཁ་ཤས་བཞག་འདུག་ཨ། ཆ་ཤས་ནམ་རྒྱུན་ནང་ང་ཚོ་ལྷ་མོ་ཚ་བ་དང་ང་ཚོ་གད་སྙིགས་སྒྲུག་ཡ་མ་བྱེད་འོ་རེད། ད་ལོ་སྙིང་རྗེ་འདི་འདི་བྱེད་འོ་བྱུང་མ་སོང་། ཚང་མ་ཁོང་ཚོ་སྙིང་རྗེ་ད་རེད། འགན་ལེན་མཁན་དེ་ཚོ་རོ། འགན་ལེན་མཁན་ཐམས་ཅད་ཀྱི་ད་དངོས་གནས་ལས་ད་འདི་ལས་ཀ་དེ་དཔེ་ཁོང་ཚོ་གི་ད་ཚགས་ཚུད་པོ་ཆགས་དགོས་རྒྱུ་མཚན་དེ་ཁོང་ཚོ་ལ་བརྟེན་རོ། བསྡད་ས་དེ་ཚོ་ནས་ཡག་པོ་འདུག་ཆུ་ནས་དངོས་གནས་དཀའ་ལས་མི་བྱུང་མ་སོང་། རེད། དཔེ་ཡག་པོ་བྱུང་སོང་། ལས་སླ་བོ་ཡག་པོ་བྱུང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་ད་ཚང་མའི་ཚབ་ཞུ་དེ། ཨ་ནི་ད་ག་རེད་རོ། ད་ཨ་མ་ད་གཞིས་ཆགས་ལོག་འགྲོ་རེད། ད་རིང་ངས་བརྙན་ཆུང་ཆུང་ཞིག་ལེན་འོང་དྲ་ཚང་མ་མཉམ་དུ་ཡ་ཡང་དུས་ཚོད་རྒྱུན་རིང་པོ་མེད་པ་བྱས་ཆུང་ཆུང་ཅིག་ཡ། ཨ་ནི་ད་ག་ཙམ་ཡིན། ཨ་ནི་ཨ་མ་གི་རྣམ་ཐར་ལྟ་རྒྱུ་དེ་ཚོ་ངས་བཞག་ཡོད་རོ། ཨ་ནི་ད་ལྟ་གཉིས་པ་དེ་ད་ངས་ད་ལྟ་བཞག་ཡིན། ཨ་ནི། ཚང་མ་ལ་ག་བ་དེ་སེམས་པ་བཟང་པོ་བྱེད། ག་བ་དེ་ཡོད་ན་མི་འདོད། ག་བ་ཡིན་ན་མི་འདོད། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་ལ་བཞག་རོགས་བྱེད་རོགས། ཨ་ནི་ཁྱེད་རང་ལས་ཀ་ག་རེ་བྱེད་ན་མི་འདོད། ལས་ཀ་ཡག་མི་འདོད་སྡུག་ག་བྱེད་ཐུབ་མ་རེད། འོན་ཏེ་ལན་ཡིན། ཚང་མ་ལོ་བོད་ཀྱི་ལོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ།